རེད། ད་སྲིད་སྐྱོང་ཟེར་གྱི་འདུག་བ་ཁོང་ཚོ། སྲིད་སྐྱོང་ཡོད་མ་རེད། དེ་ཡིན་ན་སྲིད་སྐྱོང་ཟེར་གྱི་འདུག་བ། ད་སྲིད་སྐྱོང་མེད་པའི་སྲིད་སྐྱོང་དེའི་གི་སྐུ་དྲག་ཅིག་ཡོད་ཟེར་གྱི་ཡོད་རེད། དེའི་སྐུ་དྲག་དེ་གི་སྒང་ལ་སུ་འགྲོ་དང་སུ་མི་འགྲོ་ཟེར་ནས་ད། ཁོང་ཚོ་དམངས་གཙོ་ལམ་ཁ་ཡིན་ཟེར་བཤད་ཀྱི་ཡོད་རེད། དམངས་གཙོ་ལམ་ཁ་ཡིན་ད་འོས་བླུག་དགོས་རེད་ཟེར་བཤད་ཀྱི། འོས་བླུག་རྒྱག་དུས་ཙམ་པ་འོས་ཐོབ་ཡོང་དུས་ཙམ་པ། འོས་ཐོབ་པ་རྣམས་ཀྱིས་ཐག་བཅད་ཀྱི་མི་འདུག་བ། དེའི་ནང་ནས་ལྷ་ཡིན་ཟེར་ནས་ཁག་ཅིག་གི་ག་རེ་ཟེར་དགོས་རེད། གཅིག་དོན་ཡོང་གི་ཡོད་རེད། མི་ཡིན་ཟེར་ནས་གཅིག་དོན་ཡོང་གི་ཡོད་རེད། བླ་མ་ཡིན་ཟེར་ནས་དོན་ཡོང་གི་ཡོད་རེད། ང་རྩ་ཆེན་པོ་ཞེ་པོ་ཅིག་ཡིན། ཁོ་རྩ་ཆེན་པོ་ཞེ་པོ་ཅིག་ཡིན། གཅིག་གཅིག་མིན་མིན་ཟེར་འདུག་ནས་མར་དོན་འདུག་ནས་ད་སྐད་ཆ་དེ་བཤད་བསྡད་ཀྱི་འདུག་བ། ཧ་ལམ་ཚོགས་སུ་ད་ཅིག་མི་ཡུལ་ལུང་པ་ལ་རེད་མ་གཏོགས་བ་གས། ད་མཚོན་ཆ་བེད་སྤྱོད་གཏོང་ས་གི་ལམ་ཁ་དེ་སླེབས་བསྡད་ཀྱི་འདུག་བ། ལམ་ཁ་ལག་པ་ནང་ལ་མཚོན་ཆ་ཞིག་གི་མེད། མི་ཡུལ་ལུང་པ་ལ་རེད་བསྡད་བསྡད་དུས་ཙམ་པ་བྱེད་ཡག་གང་གས་ཀྱི་མེད། འོ་ཐུག་ཐབས་ཟེར་ནས་ཨ་ནི་གཞུག་མ་དེ་ག་རེ་ཟེར་དགོས་རེད། འོ་ནང་བཞིན་ཅིག་ད་ཕྱིན་པའི་ལོ་རྒྱུས་ཅིག་བཤད་བསྡད་ཀྱི་འདུག་བ། སྤྱིར་བཏང་ངས་དེ་ཚོ་དེ་ཞེ་དྲག་ཤེས་ཀྱི་མེད། ཡིན་ན་ཡང་ད་དྲ་ཐོག་ལ་སྐད་ཆ་དེ་འདྲ་བཟོ་ཚེ་གོ་བསྡད་ཀྱི་འདུག་བ། དེ་ཚོའི་བྱེད་སྟངས་ལ་ཅིག་ལྟོས་ཤོག་ད། ག་དུས་ཡིན་ན་ཅིག་ཕ་གི་གི་དེ། ནང་འཁྲུག་གི་ཡོང་རྐྱེན་རྩ་བ་དེ་ག་ན་ཐུག་གི་འདུག་མི་གཅིག་གིས་བཟོ་བསྡད་པ་དེ་གསལ་པོ་གསལ་རྐྱང་ཆགས་བསྡད་ཡོད་རེད། ཁ་སང་དེ་གི་སྐབས་ཀྱི་འགལ་ཟླ་དེ་འདྲ་ཆེན་པོ་ཅིག་དང་རྙོག་དྲ་ཆེན་པོ་དེ་འདྲ་ཡོང་སྟངས་དེ་ག་རེ་རེད་ཟེར་ན། གོང་ས་14པ་ཁོ་རང་རང་ལ་ཐུག་བསྡད་རྒྱུ་གསལ་པོ་གསལ་རྐྱང་རེད་བ། ག་རེ་ཟེར་འདུག་གོང་ས་14པ་གཅིག་གཅིག་མིན་ན་གོང་ས་14པ་མ་ངེས་ཁ་སང་ཟེར་ཡག་འདྲ་བོ་དེ། ཐ་ན་རྡ་རམ་ས་ལའི་གི་པའི་གོང་ས་མཆོག་གི་ད་གློག་བརྙན་དྲང་བདེན་བྱེད་སའི་གི་ལྷ་སྲུང་མ་ཡིན་ཟེར་དེ་ཡ་དེ་ཚོ་གི་ག་རེ་བཤད་ཀྱི་འདུག་ངས་སྐུ་ཕྱྭ་གི་འགན་འཁྱེར་ཐུབ་ཀྱི་མེད་ཟེར་ད། དེ་བཤད་ཡོང་དུས་ཙམ་པ་གོང་ས་14པ་གི་སྲོག་ཁ་རེ་འགེལ་གྱི་ཡོད་རེད་བ་དེ། མི་གཅིག་གི་སྐོར་ལ་ཕ་གི་གི་རྒྱ་ཆེའི་མི་མང་གི་འོས་བླུག་ཡོང་དུས་ད་འོས་གྲངས་ཐོབ་ཡོང་དུས་ཙམ་པ་ད་ཁོས་ཁོང་ཚོ་ངས་གོང་ས་མཆོག་གི་སྐུ་ཕྱྭ་དེ་དེ་སྔ་ངས་སྲུང་འདོད་ཡོད་ཟེར། ད་ངས་འགན་འཁྱེར་ཐུབ་ཀྱི་མེད་ཟེར་ཡོང་དུས་ཙམ་པ་ད་གོང་ས་མཆོག་གི་པའི་སྲོག་ཁ་རེ་འགེལ་གྱི་ཡོད། འདི་འདྲའི་རྐྱང་རྐྱང་བྱས་དུས་ནི་ད་ལྟ་བར་དུ་གོང་ས་མཆོག་གི་སྲོག་ཁ་དེ་མཚམས་རེ་ཁོ་རང་གིས་འགེལ་གྱི་ཡོད་རེད། མཚམས་རེ་མི་གཞན་པས་ཁོ་རང་ཚོ་གི་རྒྱུག་ཁྱི་ཚོ་གིས་འགེལ་གྱི་ཡོད་རེད། ད་ཁ་སང་རྡ་རམ་ས་ལའི་གི་ལྷ་སྲུང་མ་ཡིན་ཟེར་མཁན་དེ་ཚོ་གིས་མིའི་སྒང་ལ་ཏོག་ཙམ་འགེལ་གྱི་འདུག་བ་དེ། བྱས་ཙང་འདི་ལྟོས་ཤོག་དང་ང་རང་ཚོ་མི་གཅིག་གི་བི་གི་གི་ཆེད་དུའམ་མི་གཅིག་གི་ད་ལྟ་དེ་འགལ་ཟླ་དེ་བཟོ་བསྡད་ཀྱི་ཡོད་པ་དེ་གསལ་པོ་གསལ་རྐྱང་རེད། གོང་ས་མཆོག་གིས་ཁོ་རང་གི་སྲོག་ཁ་དེ་ང་རང་ཚོ་མཚམས་རེ་ལྷ་ལ་སྐྱེལ་གྱི་ཡོད་རེད། ང་མཚམས་རེ་ང་རང་ཚོ་མི་ལ་སྐྱེལ་གྱི་ཡོད་རེད་བ། ག་རེ་རེད། དོལ་རྒྱལ་དེ་ངའི་སྐུ་ཕྱྭ་ལ་གནོད་ཀྱི་འདུག་ཟེར་ཡོང་དུས་ཙམ་པ། གཟུགས་མེད་ཀྱི་ལྷ་ལ་གོང་ས་མཆོག་གིས་ཁོ་རང་གི་པའི་སྲོག་ཁ་དེ་འགེལ་གྱི་ཡོད་རེད། ད་སྲོག་ཁ་དེ་སྤྲད་ཀྱི་ཡོད་རེད། གལ་སྲིད་དེའི་བར་དེ་ནང་ལ་ཁོ་རང་ལ་པའི་རྐྱེན་ངན་བར་ཆད་ཅིག་བྱུང་བ་ཡིན་ན། འོ་ད་ཤུགས་ལྡན་གྱིས་གོང་ས་14པ་བཀྲོངས་པ་རེད་ཟེར། ད་དེ་འདྲའི་གི་པའི་ཡན་ལག་ཅིག་བཙུགས་དགོས་བསམ་ནས་བསྡད་དེ་ཡོད་རེད། དེ་ནང་བཞིན་གྱི་མཚམས་རེ་གཅིག་ལ་ཤུགས་ལྡན་བསྟེན་མཁན་ཚོ་གིས་ངའི་སྐུ་ཕྱྭ་ག་རེ་ཟེར་དགོས་རེད། ང་ནི་སྐུ་སྲོག་ལ་ཉེན་ཁ་ཆེན་པོ་འདུག་ཟེར་གྱི་འདུག་ཟེར་སྐད་ཆ་དེ་པའི་གསུང་ཆོས་གནང་བའི་གི་པའི་ཁ་ཐུག་ལ། དེ་འདྲ་བྱས་ནས་ང་རང་ཚོ་བོད་པའི་སྤྱི་ཚོགས་ནང་གསུང་གི་ཡོད་པ་དེ་ག་རེ་རེད། བསམ་བཞིན་དུ་ཤེས་བཞིན་དུ་སོ་སོ་ད་ག་རེ་ཟེར་དགོས། རྐང་བཙུགས་ནས་ང་རང་ཚོ་མི་ལ་པའི་གོང་ས་མཆོག་ཁོ་རང་གི་པའི་སྲོག་ཁ་དང་འདི་དེ་གི་ཡན་ལག་དེ་བཙུགས་བསམ་གྱི་ཡོད་རེད། ད་སོ་སོ་དྲང་པོ་བཤད་ན། རང་དབང་མེད་པའི་མི་གཅིག་ཡིན་པ་ཡིན་ན། ཨ་ནི་རྐྱེན་ངན་བར་ཆད་ག་དུས་ཡོང་ཧ་གོ་བ་མ་རེད། དེ་མི་ཡོང་བའི་དུས་གལ་སྲིད་རྐྱེན་ངན་བར་ཆད་ཅིག་བྱུང་བ་ཡིན་ན། ད་དཔེ་ཁོང་ཚོ་རེད་ཟེར་དེ་འདྲ་གི་ཡན་ལག་བཙུགས་ཡག་གི་པའི་ཆེད་དུ་ལ་སྐད་ཆ་དེ་བཤད་བསྡད་ཡོད་རེད་བ། ཕྱོགས་གཅིག་ནས་ད་དེ་འདྲ་གི་ཡན་ལག་བཙུགས་ཡོང་དུས་ཙམ་པ་ཨ་ནི་དངོས་གནས་དྲང་གནས་ཀྱི་མི་རིགས་རྒྱ་ཆེའི་མི་མང་མང་པོ་ཅིག་གི་པའི་བསམ་བློ་གི་ཆུ་ཚད་གང་ཡང་མེད་པ། དཔྱད་པ་བྱེད་མ་ཐུབ་མཁན་མི་དེ་ཚོ་གི་སེམས་ནང་ལ་ད་དངོས་ཡོད་གནས་ཚུལ་ད་ག་ཡིན་གྱི་རེད། འོ་ད་ཞེ་དྲག་ཅིག་གནོད་པ་ཞེ་པོ་ཅིག་ཡོད་ཀྱི་རེད་བསམ་བསྡད་ཀྱི་ཡོད་རེད། དེ་ཚོ་དང་ང་རང་ཚོ་གི་བར་ལ་འགལ་ཟླ་བཟོ་བསྡད་ཀྱི་ཡོད་རེད། ཇི་ལྟར་དེ་འདྲའི་རྐྱང་རྐྱང་བྱས་བཏང་ནས་པའི་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་དངོས་ཡོད་གནས་ཚུལ་གྱི་པའི་འགལ་ཟླ་དང་རྙོག་དྲ་དེ་ཚོ་དེ་དེ་གི་མི་གཅིག་གི་པའི་ཐོག་ནས་མར་ཡོང་བསྡད་ཡ་ཅིག་འདུག་ཆགས་བསྡད་ཀྱི་ཡོད་རེད། རེད་མ་གཏོགས་པ་གི་ང་རང་ཚོ་གི་ཅིག་སོ་སོ་གི་ཆོས་བརྒྱུད་དེ་གཙང་མ་ཅིག་འཛིན་པའི་གི་འཛིན་པ་ལ་བརྟེན་ནས་བོད་མི་མཐུན་པ་ཆགས་པ་དེ་སྐྱོན་ནི་མ་རེད། ང་རང་ཚོའི་བོད་མི་རིགས་འདི་ལ་ཁ་ཡོད་ལག་ཡོད་ཀྱི་དངོས་ཡོད་གནས་ཚུལ་གྱི་བི་གི་གི་བསམ་བློ་ཅིག་བཏང་གི་ཡོད་ན། འཆམ་མཐུན་ལ་བསམ་བློ་ཅིག་བཏང་གི་ཡོད་ན། ཁ་ལ་ཁ་བ་ཡིན་གྱི་ཟེར་ཡ་དེ་བྱེད་ཀྱི་ཡོད་མ་རེད། ཆོས་དང་ཟང་ཟིང་གི་འབྲེལ་བ་ཟེར་ཡ་དེ་སྐྱེལ་གྱི་ཡོད་མ་རེད་དེ། དེ་སྐྱེལ་མཁན་གཅིག་གི་ནང་ནས་ཁ་ནས་ད་ང་ད་དུང་ང་རང་ཚོ་བོད་མི་རིགས་ལ་བསམ་བློ་བཏང་གི་ཡོད། དེ་ཚོ་འཆམ་མཐུན་གྱི་ཐོག་ལ་ལས་ཀ་བྱེད་ཀྱི་ཡོད་ཟེར་ཡ་དེ་ད་དངོས་གནས་དྲང་གནས་གད་མོ་རྐུབ་ཏུ་ཤོར་ཟེར་ཡ་དེ་ཆགས་རེད། དེ་ད་དེ་ཡིན་དུས་ཙམ་པ་ད་ང་རང་ཚོ་གི་ཅིག་ག་དུས་ཡིན་ན་ཅིག་དེ་གི་ཅིག་ ཁ་ཡོངས་སུ་རྫོགས་པ་དེ་ང་ཚོ་གི་ལྷ་མི་གཉིས་ལ་བཀལ་ཡོང་གི་ཡོད་པ་ཡིན་དུས། ཨ་ནི་ཅིག་ག་རེ་ཟེར་དགོས་རེད། ང་རང་ཚོ་གི་ངོས་ནས་ད་དེ་ཚོ་གི་ཐོག་ལ་གཅིག་དང་གཉིས་ཟེར་ནས་པའི་གནད་འགག་ཆེ་ཤོས་དེ་ཚོ་དེ་ད་གསལ་བཤད་བྱེད་དགོས་ཡ་རྒྱུ་མཚན་ཐོག་ཆགས་ཀྱི་ཡོད་རེད། ཡིན་དུས་ཙམ་པ་ངས་གཤིན་རྗེའི་མེ་ལོང་ནང་ལ་ཨ་ནི་ད་ལྟ་དེ། ས་བཅད་གཅིག་དེ་ད་ཆོས་ལུགས་ཐམས་ཅད་བསྲེ་མི་རུང་བ་དགེ་ལྡན་པའི་གསར་དུ་བཤད་པ་ཅིག་མ་རེད་ཟེར་ཐོག་སུ་ཡིན་ནས་བཤད་པ་རེད། དེ་ཡིན་དུས་ཙམ་པ་ང་རང་ཚོ་ཆོས་བརྒྱུད་དེ་གཅིག་པ་མ་རེད། སྤྱིར་ན་ད་ལྟ་དེ་ཆོས་བརྒྱུད་ཐམས་ཅད་བསྲེ་ཆོས་ལུགས་ཐམས་ཅད་བསྲེ་མི་རུང་བ་ཟེར་ཡ་དེ་ང་རང་ཚོ་ཤུགས་ལྡན་བསྟེན་མཁན་ཚོ་གིས་གསར་དུ་བཤད་བཞིན་པའི་སྐད་ཆ་ཅིག་མ་རེད། ང་རང་ཚོ་དགེ་ལུགས་པའི་ངོས་ནས་བཤད་པ་ཡིན་པ་ཡིན་ན་མཁན་ཟུར་རིན་པོ་ཆེ་ནས་བྱས་ནས་ཡོང་བསྡད་པ་ཅིག་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་རྗེ་རིན་པོ་ཆེ་གི་རང་ལུགས་ལ་ཨ་ནི་ང་རང་ཚོ་གཞན་པས་ག་རེ་ཟེར་དགོས་རེད། ང་རང་ཚོ་འཆམ་མཐུན་གྱི་ཆེད་དུ་ཡིན་ཟེར་ནས་ཆོས་ལུགས་ཕན་ཚུན་དེ་སྤྲད་ན་མཉམ་པོ་བསྲེས་ན་འགྲིག་གི་རེད་པས། བསྲེས་ན་འགྲིག་གི་མ་རེད། གལ་སྲིད་དེ་འདྲའི་ཅིག་ལ་འགྲིག་གི་ཡོད་པ་ཡིན་ན་འོ་ན་སྟོན་པ་སངས་རྒྱས་བཅོམ་ལྡན་འདས་འཇིག་རྟེན་འདི་ལ་ཐོག་མར་ཕེབས་ཡོང་བའི་ཁ་ཐུག་ལ། ཕྱི་རོལ་པ་དང་ནང་པ་ཟེར་གཉིས་ཆགས་ཀྱི་ཡོད་རེད་པ་དེ། ཡིན་དུས་ཙམ་པ་ང་རང་ཚོ་ནང་པའི་ཆོས་ལ་ནི་ཕྱི་རོལ་པ་གི་ཆོས་ལ་བསྲེ་དགོས་རེད་པས། དེ་ནས་བསྲེས་ན་འགྲིག་གི་རེད་པས། གང་ཡིན་ཟེར་ན་ང་རང་ཚོ་ཕྱི་རོལ་པ་དང་ནང་པ་གཉིས་པོ་དེ་འཆམ་མཐུན་དགོས་ཀྱི་རེད་པ་དེ། འཆམ་མཐུན་དགོས་ཀྱི་ཡོད་ན་དེའི་གི་ག་རེ་ཟེར་ཆོས་ལུགས་གཉིས་པོ་དེ་བསྲེ་དགོས་ཀྱི་ཡོད་པ་ཡིན་ན་ཨ་ནི་ནང་པ་སངས་རྒྱས་པའི་ཆོས་ལ་ད་ཕྱི་རོལ་པའི་གི་ཆོས་དེ་བསྲེ་དགོས་ཀྱི་འདུག་པ་དེ། སྟོན་པ་སངས་རྒྱས་ཀྱི་ཆོས་དེ་ལ་ཕྱི་རོལ་པའི་གི་ཆོས་བསྲེས་ན་འགྲིག་གི་མ་རེད་པ་དེ། འོ་ཡ། དེ་ནང་བཞིན་གྱི་ང་། འོ་ཡ། དེ་ནང་བཞིན་གྱི་ང་རང་ཚོ། སྟོན་པ་གཅིག་གི་ཆོས་བརྒྱུད་ཡིན་ན་ལས་མཉམ་པོ་བསྲེས་ན་འགྲིག་གི་ཡོད་མ་རེད། གཅིག་དེ་གི་ག་རེ་ཟེར་དགོས་རེད། འཆམ་མཐུན་ཟེར་ཡ་འདྲ་བོ་གཅིག་དེ་འདྲའི་ལ་ཁ་གཡར་འདུག་ནས་ད་འདི་ཚོ་དེ་དོན་དངོས་པོ་གནས་ཚུལ་ལ་ཆོས་ལུགས་གཅིག་གྱུར་ཟེར་ཡ་ད་འདི་ཚོ་གི་དེ་ཞེན་དུ་གྲུབ་བསྡད་ཀྱི་ཡོད་པ་འོ་ཐུགས་ཀྱི་གསལ་པོ་རེད་ཟེར་ཡ་རེད། ཡིན་དུས་ཙམ་པ་ད་འདི་ཚོ་གི་ཐོག་ནས་ད་ལྟ་མར་ཅིག་བལྟ་ཡོང་དུས་ཙམ་པ་ད་ང་རང་ཚོ་གི་ཆོས་ལུགས་ཀྱི་ཞེན་ཁོག་གི་ཐོག་ནས་འགལ་ཟླ་བཟོ་བསྡད་མཁན་དེ་ང་རང་ཚོ་ངོས་ནས་ཡོང་བསྡད་ཀྱི་ཡོད་མ་རེད། ང་རང་ཚོ་གི་ག་རེ་རེད། ལུང་མཐུན་གྱི་སྐད་ཆ་རེད་དེ། ང་རང་ཚོ་རི་བོ་དགེ་ལུགས་པ་གི་ལྟ་སྒོམ་སྤྱོད་གསུམ་འདི་ལ། ད་གཞན་པའི་སུ་གང་ཅིག་གིས་གནོད་འཕེལ་རྒྱབ་དགོས་ཀྱི་ཡོད་མ་རེད། དེ་ལ་སུ་གང་ཅིག་གིས་རྦད་དེ་ཐེ་རེ་བ་རྒྱབ་དགོས་ཡ་ཡོད་མ་རེད་དེ། ཚང་ལ་མ་ནོར་བ་ཟེར་ཡ་ཅིག་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་གིས་པའི་རྗེ་བཙུན་འཇམ་པའི་དབྱངས་ཀྱི་མན་ངག་ལ་བརྟེན་ནས། ད་གང་ཟག་རང་ཉིད་ཀྱིས་འཇོན་པ་ཡིན་ན་སྙིགས་དུས་ཀྱི་ཚེ་ཐུང་གཅིག་ལ་ད་སངས་རྒྱས་ཡག་གི་པའི་ཐབས་ཚང་ལ་མ་ནོར་བ་དེ་ད་པའི་གྲ་མ་ཉམས་གྲུ་མ་ཞིག་པ་བྱས་ནས། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་གིས་ང་རང་ཚོ་ལ་གནང་ཡོད་རེད། གནང་བ་ནང་བཞིན་གྱི་ང་རང་ཚོ་དམ་པ་གོང་མ་ནས་བྱས་ཀྱི་ད་ལྟ་ང་རང་ཚོ་གི་པའི་རྩ་བརྒྱུད་ཀྱི་བླ་མ་བར་དུ་སྐྱབས་རྗེ་ཡབ་སྲས་རྣམ་པའི་བར་དུ་ལ་དེ་ཚོ་གྲ་མ་ཉམས་གྲུ་མ་ཞིག་ནས་ཕེབས་ཏེ་ཡོད་རེད། ཡིན་དུས་ཙམ་པ་ད་ལྟ་ང་རང་ཚོ་གི་དུས་སྐབས་འདི་ལ་སླེབས་དུས་ཙམ་པ་གཞི་ནས་ནས་ཆོས་ལུགས་གྲུབ་མཐའ་ཕན་ཚུན་ཡང་ན་ཕར་བསྲེ་དགོས་ཡ་འདྲ་པོ་ཡང་ན་ཚུར་བསྲེ་དགོས་ཡ་དང་དེ་འདྲའི་རྒྱུ་མཚན་མ་རེད། དེ་མིན་པ་ཡིན་དུས་ཙམ་པ་དེ་ཚོ་དེ་ང་རང་ཚོ་ཆོས་ལུགས་གྲུབ་མཐའ་བསྲེ་ཟེར་ཡ་དེ་ཚོ་དེ་གི་སྐད་ཆ་དེ་ཚོ་ཁྱོན་ནས་ཡག་པོ་མ་རེད། དེ་ང་རང་ཚོ་གི་དུས་ནམ་ཡང་ཁས་ལེན་ངེས་མ་རེད། ལབ་ནས་ལེན་ཐུབ་ཡ་དེ་མ་རེད། ཆོས་ལུགས་མཉམ་པོ་བསྲེ་ཟེར་ཡ་འདྲ་པོ་དང་ཆོས་ལུགས་གཅིག་གྱུར་བཟོ་ཟེར་ཡ་དེ་ཚོ་དེ་ནང་དོན་གཅིག་པ་སྒོ་ནས་བབས་ཀྱི་རེད། དེ་ནས་ད་ལྟ་ད་ངས་འདིའི་ནང་ན་ཁ་སང་ག་རེ་ཟེར་གཤིན་རྗེའི་མེ་ལོང་ད་ནང་ནས་ཀྱི་མར་ཅིག་སླེབས་ཡོང་དུས་ཙམ་པ་ག་རེ་ཅིག་བཤད་བསྡད་ཀྱི་ཡོད་རེད་ཟེར་ན། ང་རང་ཚོ་ཆོས་བརྒྱུད་སྤྱིར་ནས་བོད་ཁ་བ་གངས་ཅན་པའི་གི་ལྗོངས་ལ་ད་ང་རང་ཚོ་ཆོས་ལུགས་གྲུབ་མཐའ་བཞི་ཟེར་གྱི་ཡོད་རེད། དེ་འདྲས་དེ་ལ། ཆོས་ལུགས་གྲུབ་མཐའ་བཞི་ཟེར་ཡ་དེ་རྩ་བའི་གི་ཆ་ནས་ང་རང་ཚོ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་བརྒྱུད་དེ་ཡིན་པ་ཆོས་བརྒྱུད་གཅིག་ཡིན་པ་དེ་ལ་རྩོད་མེད་ཡོངས་གྲགས་རེད། དེ་སུ་གཅིག་ལ་དོགས་པ་ཡོད་མ་རེད། ཐེ་ཚོམ་ཡོད་མ་རེད། འོ་དེ་ག་རེ་ཟེར་དགོས་སུ་གཅིག་གི་ལྟ་སྟངས་ཡོད་མ་རེད། མ་རེད་དེ་ད་རྡ་རམ་ས་ལའི་གི་ཕྱོགས་ནས་བཤད་ཡོང་དུས་ཙམ་པ་ད་ང་ཚོ་དེ་ནས་ག་ཚོད་ཆོས་བརྒྱུད་གང་དང་གང་དུ་མ་རེད། ནང་པ་སངས་རྒྱས་པའི་ཆོས་མ་རེད། དགེ་ལུགས་པའི་ཆོས་མ་རེད་ཟེར་ནས་ཅིག་བཤད་ཟིན་པ་རེད་བ། རེད་དེ་ད་ང་ཚོའི་ངོས་ནས་བཤད་པ་ཡིན་པ་ཡིན་ན། ས་སྐྱ་བཀའ་བརྒྱུད། རྙིང་མ་དགེ་ལུགས་ཟེར་དེ་འདྲའི་གི་ཆོས་བརྒྱུད་བཞི་པོ་དེ་སྟོན་པ་སངས་རྒྱས་ཀྱི་ཆོས་བརྒྱུད་ཡིན་པ་དེ་གཅིག་པ་གཅིག་རྐྱང་རེད། རེད་དེ་དེའི་གི་ནང་ཁུལ་ལ་ཁྱད་པར་དེ་ད་ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་གཙོ་བོ་དེ་ང་རང་ཚོ་ལྟ་བའི་སྒོ་ནས་འགྲོ་གི་ཡོད་རེད། ལྟ་བ་དེ་ལ་བརྟེན་པའི་མིའི་སྤྱོད་པ་དེ་ཡོང་གི་རེད། ང་རང་ཚོ་མིའི་ཕྱི་གི་མིའི་སྤྱོད་པ་ཟེར་དུས་ཕྱི་གི་སྤྱོད་པ་དེ་རེད་བ། ཕྱིའི་སྤྱོད་པ་དེ་ཟེར་ཡ་དེ་གཙོ་བོ་སེམས་ལ་རག་ལས་ཏེ་ཡོད་རེད། ང་རང་ཚོ་དཔེར་ན་མི་སེམས་བཟང་པོ་ཅིག་ཡོད་པ་ཡིན་ན་སྤྱོད་པ་དེ་ཡང་དཔེ་བཟང་པོ་ཅིག་རེད། ཡག་པོ་ཅིག་ཡ་རབས་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། མི་ནང་ལོགས་ལ་དཔེ་ཅིག་སེམས་ཚིག་གི་ཚ་བ་ཅིག་ཡོད་པ་ཡིན་པ་ཡིན་ན་སྤྱོད་པ་དེ་ཡང་ཚིག་གི་ཚ་བ་འདྲ་པོ་ཅིག་རེད། གང་ལྟར་ཁོ་མི་གི་ང་རང་ཚོ་ལུས་ངག་གི་སྤྱོད་པ་ཟེར་ཡ་དེ་དཔེ་སེམས་དེ་གི་ལྟ་བ་དེ་དང་དཔེ་ལྟ་ ད་འབྲེལ་བསྡད་ཀྱི་ཡོད་རེད། གང་ལྟར་ང་རང་ཚོ་ལུས་ངག་གི་སྤྱོད་པ་ཟེར་ཡ་དེ་ནང་སེམས་ཀྱི་ལྟ་བའི་གི་བའི་ད་རྣམ་པ་འདྲ་པོ་ཅིག་ཆགས་ཡོང་གི་ཡོད་རེད། ཡིན་དུས་ཙམ་པ་ང་རང་ཚོ་ལྟ་བའི་གི་ཐོག་ནས་བལྟས་ས་མ་འདྲ་བ་གི་གནས་ཚུལ་མང་པོ་ཡོང་ཡ་ཡོད་རེད། དེ་གང་ཟག་བྱེ་བྲག་པ་ལ་ཡོང་གི་ཡོད་རེད་ལབ་ནས་ཆོས་བརྒྱུད་གྲུབ་མཐའ་ཕན་ཚུན་ལ་ཡོད་རེད། ཆོས་བརྒྱུད་གཅིག་གི་ནང་ལ་ང་རང་ཚོ་དཔེར་ན་རྙིང་མ་ཡིན་ཟེར་མཁན་དེ་ཚོ་གི་ནང་ལ་ཁོ་རང་ཚོ་གི་ནང་ལོགས་ལ་ཡང་ལྟ་བ་ལ་དེ་ཁྱད་པར་ཡོང་བསྡད་ཀྱི་ཡོད་རེད། མི་བྱེ་བྲག་པ་དེ་ཚོ་གི་ལྟ་བ་བྱེ་བྲག་པ་དེ་འདྲ་ཡོད་ཆོག་གི་རེད། ལྟ་བ་བྱེ་བྲག་པ་ཡོད་པ་ཡིན་དུས་ཙམ་པ་ད་ལྟ་བའི་གི་ཐོག་ནས་ང་རང་ཚོ་ཟེར་ཡ་དེ་ལྟ་བས། ལྟ་བ་ཟེར་ཡ་དེ་ད་དངོས་གནས་དྲང་གནས་ཆོས་ལུགས་ཀྱི་ངོས་ནས་བཤད་པ་ཡིན་ན་ད་སྲོག་ནང་གི་དེ་རེད། ངས་ཁ་སང་སྔས་མ་ཡང་ཞུས་པ་རེད་དེ། ང་རང་ཚོ་ཐར་པ་དང་ཐམས་ཅད་མཁྱེན་པ་གང་ཐོབ་དགོས་བྱུང་ན་ལྟ་བ་གིས་ཐོབ་ཡ་རེད་དེ་ཡོད་རེད་དེ། ལྟ་བ་ཟེར་ཡ་དེ་བོད་ཡིག་གི་ང་རང་ཚོ་ཤིང་འདྲ་སྡོང་པོ་འདྲ་མ་སོང་ན་གཅོད་བྱེད་ཀྱི་ད་སྟ་རེ་ནང་གི་དེ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལྟ་བ་ཟེར་ཡ་དེ་ཚོ་དེ་ལ་དངོས་གནས་དྲང་གནས་ཀྱི་དཔེ་གལ་ཆེན་པོ་དང་ད་གཟབ་གཟབ་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཀྱི་དཔེ་འཇིག་རྟེན་འདི་ལ་ཕེབས་ནས་ད་བསྟན་པ་གསལ་བར་བྱས་པ་ཟེར་ཡ་དེ་ད། ཅིག་ག་རེ་ཟེར་དགོས་རེད། ད་ལྟ་སྤྱོད་གཉིས་ཀའི་སྒོ་ནས་བཞག་ཆོག་གི་ཡོད་རེད། མདོ་སྔགས་གཉིས་ཀའི་སྒོ་ནས་བཞག་ཆོག་གི་ཡོད་རེད་དེ། ད་དེའི་ནང་ནས་ཀྱང་གཙོ་བོ་དེ་དཔེ་རྗེ་རིན་པོ་ཆེ་གི་དཔེ་དཀའ་ངལ་འཕྲད་བསྡད་ས་དེ་ལྟ་བ་དེ་སྒོ་ནས་རེད་འདུག་བ། བྱས་ཙང་ལྟ་བ་ཟེར་ཡ་དེ་དཔེ་གལ་ཆེན་པོ་ཞེ་དྲག་ཆགས་བསྡད་ཡོད་རེད། གལ་ཆེན་པོ་ཆགས་པ་ནང་བཞིན་གྱི་རྗེ་རིན་པོ་ཆེ་ཟེར་ཡ་དེ་འདི་ཁོང་གི་ཐུན་མོང་བའི་གི་རྣམ་ཐར་ལ་ཅིག་ལྟོས་པའི་ཤུགས་དང་སྐུ་ཚེ་འདི་ལ་དཔེ་ལྟ་བ་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་རྟོགས་ཡག་གི་ཆེད་དུ་ལ་དཔེ་མི་སྲིད་པ་གི་སྐུ་ལས་ཐོས་པ་བརྒྱབ་ཡོད་རེད། སྐུ་ལས་ལྷག་མ་བསྐྱོན་ཡོད་རེད། ཁོང་གི་ཐོས་བསམ་སྒོམ་གསུམ་གནང་པ་ལ་ཐོགས་པ་ཁྱོན་ནས་ཡོད་མ་རེད། མ་རེད་དེ་ལྟ་བ་ཟེར་ཡ་དེ་ཚོ་དེ་ཐུགས་རྒྱུད་ལ་འཁྲུངས་པ་ལ་ཨ་ནི་རྗེ་བཙུན་འཇམ་པའི་དབྱངས་ཀྱི་དཔེ་མན་ངག་མང་པོ་ཅིག་ལ་བརྟེན། ཨ་ནི་རྗེ་བཙུན་འཇམ་པའི་དབྱངས་ཀྱི་དཔེ་བཀའ་བཞིན་དུ་བྱ་བྲལ་ལ་ཕེབས་ནས་ཚོགས་བསགས་སྒྲིབ་པ་སྦྱོང་། ཨ་ནི་ཕ་གི་གི་རྒྱལ་བ་པཎ་གྲུབ་ཀྱི་གཞུང་ལ་དཔྱད་པ་བྱས། ད་དེ་འདྲའི་གི་རྒྱུ་རྐྱེན་མང་པོ་ཅིག་ལ་བརྟེན་ནས། ཨ་ནི་མཐའ་མ་དགུང་ལོ་41་གི་ཐོག་ལ་ད་གཞི་ནས་ད་ལྟ་ང་རང་ཚོ་གི་དབུ་མ་ཐལ་འགྱུར་བའི་གི་ལྟ་བ་དེ་ཐུགས་རྒྱུད་ལ་འཁྲུངས་པའི་གི་ཚུལ་མཛད་འདུག་བ། དེ་ཡིན་དུས་ཙམ་པ་ལྟ་བ་ཟེར་ཡ་དེ་ཁག་པོ་ཞེ་དྲག་ཅིག་ད་ལྟ་ག་རེ་ཟེར་དགོས་རེད། དཔེ་གལ་ཆེན་པོ་ཞེ་དྲག་ཅིག་ཆགས་བསྡད་ཡོད་རེད། ཡིན་དུས་ཙམ་པ་ད་ང་རང་ཚོའི་བོད་ཁ་བ་གངས་ཅན་པའི་གི་ཆོས་བརྒྱུད་ནང་ཕན་ཚུན་ལ་ལྟ་བའི་གི་སྒོ་ནས་ཁྱད་པར་ཞེ་དྲག་ཡོད་རེད། ལྟ་བའི་གི་སྒོ་ནས་ཆ་བཞག་ཡོང་དུས་ཙམ་པ་བོད་ཁ་བ་གངས་ཅན་པའི་གི་ལྗོངས་ལ་ང་རང་ཚོ་སྤྱིར་བཏང་པའི་ནང་པ་སངས་རྒྱས་པའི་གི་ལྟ་བ་དང་ཡིན་མིན་གྱི་ཁྱད་པར་ཡང་ཡོང་གི་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ངས་ཁ་སང་ནས་ཞུས་བསྡད་ཡ་ག་རེ་རེད་ཟེར་ན། ད་ང་རང་ཚོ་བོད་ཆོས་རྒྱལ་ད་མེས་དབོན་རྣམ་གསུམ་གྱི་ནང་ཚན་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་སྐུ་དུས། མཁན་ཆེན་ཞི་བ་འཚོ་དང་ད་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གཉིས་ཀྱིས་ང་རང་ཚོ་བོད་ཁ་བ་གངས་ཅན་པའི་གི་ལྗོངས་ལ་ད་སངས་རྒྱས་ཀྱི་བསྟན་པ་རྒྱས་པར་མཛད་མཁན་དེ་ཁོང་རྣམ་པ་གཉིས་རེད། སྐབས་དེ་དུས་ག་རེ་བྱུང་ཡོད་རེད་ཟེར་ན། རྒྱ་ནག་ཧྭ་ཤང་གི་ལྟ་བ་ཟེར་ཡ་དེ་བོད་ལ་དར་ཡོད་རེད། རྒྱ་ནག་ཧྭ་ཤང་གི་ལྟ་བ་དེ་བོད་ལ་དར་ནས་དེ་གའི་རྒྱུན་འདྲ་པོ་དེ་ད་ལྟ་བར་དུ་མར་ཡོང་བསྡད་པའི་བཟོ་འདྲ་ཅིག་ཏུ་ཆགས་ཀྱི་ཡོད་རེད། རེད་དེ་རྒྱ་ནག་ཧྭ་ཤང་གི་ལྟ་བ་ཟེར་ཡ་དེ་བོད་སྐད་སྒྲ་ཇི་བཞིན་པ་ཅིག་ད་ཁས་ལེན་དགོས་ན་དཀའ་ལས་ཁག་པོ་ཞེ་དྲག་ཆགས་ཀྱི་ཡོད་རེད། ག་རེ་རེད་ཟེར་ན་སྐབས་དེ་དུས་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་བོད་སྐད་མཁན་ཆེན་ཞི་བ་འཚོ་གི་ལུང་བསྟན་ཡོད་རེད། ཐོག་མར་ཨ་ནི་ཀ་མ་ལ་ཤཱི་ལ་ཟེར་ཡ་དེ་རྒྱ་གར་གྱི་པཎ་གྲུབ་དེ། དེ་ཡང་དྲངས་ནས་དེ་གི་རིགས་པའི་གི་ཚད་ཀྱིས་རྒྱ་ནག་ཧྭ་ཤང་འཕངས་པ་ནང་བཞིན་གྱི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་དཔེ་བཙན་པོའི་གི་བཀའ་གྱི་ནང་ནས་ཨ་ནི་བོད་ལ་དར་ནས་སོང་སྟེ་དེ་གི་འོ་ཡ་ད་ལྟ་བ་དེ་སྤེལ་མི་ཆོག་ཟེར་ནས་བཀའ་རྒྱ་མཛད་བཞག་པ་ཅིག་དེ་འདྲ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ད་དེའི་མེ་རོ་རོ་འདྲ་པོ་དེ་ཡར་ལྷུང་བ་ཡིན་ན། ཇི་མ་ཇི་བཞིན་གྱིས་ལྷུང་བ་ཡིན་ན་ད་རོ་ལངས་བརྒྱབ་པ་ནང་བཞིན་ཆགས་ཡོང་དུས་ཙམ་པ་དེ་མི་མང་པོ་ཅིག་གི་སེམས་ནང་ལ་དངངས་སྐྲག་སྐྱེ་ཡོང་གི་ཡོད་རེད། ཡིན་དུས་ཙམ་པ་དེ་ཚོ་ལ་དུག་ལོག་འདྲ་པོ་ཅིག་ཡོད། མིང་འདོགས་འདྲ་པོ་འདྲ་མ་འདྲ་མང་པོ་ཅིག་བསྒྱུར་ནས་ད་དེ་འདྲའི་གི་ལྟ་བ་འཛིན་དེ་ནས་རེ་རེ་གཉིས་རེ་གྱིས་ད་ཡོང་བསྡད་ཀྱི་ཡོད་རེད། དེའི་ལྟ་བ་འཛིན་དེ་ངས་དེ་སོགས་ཀྱི་མ་མ་ཅིག་བརྗོད་ཡོང་དུས་ཙམ་པ་ང་རང་ཚོ་རི་བོ་དགེ་ལུགས་པའི་གི་བསྟན་པ་འདི་ལ་ད་སྡང་ཟུག་ཆེ་ཤོས་དེ་མི་དེ་ཚོ་ཟེར་གི་ཆགས་བསྡད་ཡོད་རེད། དེ་འོ་ན་ང་རང་ཚོ་གི་དཔེར་ན་ད་ལྟའི་གི་ངོས་ནས་བཤད་ན་ནི་རྙིང་མ་བ་གི་ལྟ་བ་དེ་དེ་རེད་པས་ཟེར་ན་རྩ་བ་ཉིད་ནས་དེ་འདྲ་ཅིག་ནས་གསུང་གནང་རྒྱུ་ཡོད་མ་རེད། རྙིང་མ་བ་གི་ལྟ་བ་དེ་མ་རེད། རྙིང་མ་ན་ཡིན་ཟེར་བསྡད་མཁན་གྱི་གང་ཟག་བྱེ་བྲག་པ་ཁ་ཅིག་གི་ད་ལྟ་བ་དེ་དེ་འཛིན་འདུག་ནས། ཨ་ནི་སྤྱོད་པ་དེ་ལ་ད་ལས་འབྲས་ཁྱད་དུ་གསོད་པའི་གི་ད་ལས་ཀ་མང་པོ་བྱེད་བསྡད་ཀྱི་ཡོད་རེད། ཨ་ནི་ལྷག་པར་དུ་ང་རང་ཚོ་རི་བོ་དགེ་ལུགས་པའི་གི་ལྷ་མི་ཆོས་གསུམ་ཟེར་ཡ་དེ་ཚོ་དེ་ལ་དཔེ་ད་ཕ་སི་གི་ཤ་བ་ནང་བཞིན་གྱི་སྡང་དེ་ཉིད་ཀྱི་འོ་རིགས་དེ་ཚོ་གི་ད་དེ་འདྲ་གི་ལྟ་བ་འཛིན་དེ་ཉིད་དེ་འདྲ་ཡོད་རེད་ཞུ་ཡ་རེད། ཡིན་དུས་ཙམ་པ་ད་དེ་ཚོ་གི་རིགས་དེ་ཚོ་དེ་ང་རང་ཚོ་དཔེར་ན་དེ་འདྲའི་གི་ལྟ་བ་ཅིག་ང་རང་ཚོ་དགེ་ལུགས་པའི་གི་ལྟ་བ་འདི་ལ་ཚུར་མཉམ་པོ་བསྲེ་ཡ་ཡོད་རེད་པས། ཡང་ན་ང་རང་ཚོ་དགེ་ལུགས་པ་གི་ལྟ་བ་དེ་དེ་ཚོ་ལ་ཕར་གསལ་ཡ་ཡོད་རེད་པས། དེ་ཡོད་མ་རེད། ད་དེ་ཚོའི་ལྟ་བ་དེ་ཚོ་དེ་ད་ལྟ་རྒྱ་ནག་ཧྭ་ཤང་གི་ལྟ་བ་ཟེར་ཡ་དེ་ཚོ་དེ་ང་རང་ཚོ་སྔ་འགྱུར་རྙིང་མ་རེད་པས་ཟེར་ན་སྔ་འགྱུར་རྙིང་མ་མ་རེད། ད་ཁོ་རང་ཚོ་གི་གང་ཟག་བྱེ་བྲག་པ་དེ་ཚོ་གི་རྙིང་མ་ཡིན་ཟེར་བཤད་བསྡད་ཀྱི་ཡོད་རེད། ངས་ཨ་ད་རྙིང་མ་བ་གི་ལྟ་བ་དེ་ཨ་ན་ད་ལྟ་དེ་རྒྱ་ནག་ཧྭ་ཤང་གི་ལྟ་བ་དེ་རེད་དམ་མ་རེད་ཟེར་ན་100%་དང་མ་རེད་ཟེར་ད་དེ་ཞུ་གི་ཡོད་རེད། དེ་གཉིས་པོ་དེ་ཁྱད་པར་ཕྱེ་དགོས་ཀྱི་ཡོད་རེད། ང་རང་ཚོ་རྙིང་མ་བ་ཟེར་ཡོང་དུས་ཙམ་པ་རྒྱ་ཆེའི་མི་མང་གི་ཕ་གི་གི་ག་རེ་ཟེར་དགོས་རེད། ད་ཅིག་ཕ་གི་སློབ་དཔོན་རིན་པོ་ཆེ་གཙོ་བོ་བྱས་པ་ཅིག་གི་ད་ལྟ་ང་རང་ཚོ་ཡི་གེ་གི་ཆོས་བརྒྱུད་ཅིག་ལ་ད་དད་པ་བྱེད་བསྡད་མཁན་གི་ད་ཆོས་བརྒྱུད་ཆོས་དད་དེ་ལ་རྙིང་མ་བ་ཟེར་གི་ཡོད་རེད་བ། དེ་ཚོའི་གི་ལྟ་བ་དེ་རྒྱ་ནག་ཧྭ་ཤང་གི་ལྟ་བ་མ་རེད། རྩ་བ་ཉིད་ནས་མ་རེད། མིན་པའི་རྒྱུ་མཚན་ག་རེ་རེད། དེ་ཚོའི་གི་དད་ལྡན་མང་ཚོགས་དེ་ཚོ་གི་ལས་འབྲས་ཟེར་ཡ་དེ་དངོས་གནས་དྲང་གནས་ལས་རྒྱུ་འབྲས་ཚུལ་བཞིན། ལས་རྒྱུ་འབྲས་ཚུལ་བཞིན་དུ་ཁས་ལེན་གྱི་ཡོད་རེད། ལས་རྒྱུ་འབྲས་ཡོད་རེད་དང་ཡོད་མ་རེད་ཟེར་ན་100%་ཐམ་པ་ཡོད་རེད་ཟེར་གྱི་ཁས་ལེན་གྱི་ཡོད་རེད། ལས་རྒྱུ་འབྲས་100%་ཡོད་པ་ཁས་ལེན་ཡོང་དུས་ཙམ་པ་ད་དེ་ཧྭ་ཤང་གི་ལྟ་བ་རེད་ཀྱི་ཡོད་མ་རེད། ཧྭ་ཤང་གི་ལྟ་བ་བྱས་པ་ཡིན་པ་ཡིན་ན་ད་མཐར་གཏུགས་ནས་ལས་རྒྱུ་འབྲས་མེད་པའི་སྐོར་ལ་འགྲོ་བསྡད་ཀྱི་ཡོད་རེད། ལས་རྒྱུ་འབྲས་མེད་པ་ནི་འགྲོ་བསྡད་པ་ཡིན་དུས་ཙམ་པ་ད་དེ་ཕ་གི་གི་མི་གཞན་པ་ལ་གནོད་སྐྱེལ་ཡ་འདྲ་བོ་དང་། ཨ་ནི་ཅིག་སོ་སོ་གི་མི་བསད་པ་འདྲ་བོ་རྟ་སྐྱེས་པ་ལ་ད་ལྟ་གང་ཡང་ན་གར་སོང་གི་ལས། ཅིག་བྱས་ན་སྤུ་ཙམ་ཡང་མེད་པའི་གི་ད་དཔེ་ཆགས་འགྲོ་གི་ཡོད་རེད་དེ། བྱས་ཙང་དེ་འདྲ་ཡིན་དུས་ཙམ་པ་ད་མང་པོ་ཅིག་གིས་མང་པོ་ཟེར་ན་མི་འགྲོ། ད་མི་བྱེ་བྲག་པ་ཁག་ཅིག་གིས་ད་འདུག་སེ་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། ད་ད་ལྟ་ང་རང་ཚོ་སྦྱོར་སྒྲོལ་ཟེར་ཡ་འདྲ་བོ་སྐད་ཆ་དེ་འདྲ་བཤད་བསྡད་ཀྱི་ཡོད་རེད། སྦྱོར་སྒྲོལ་ཟེར་ཡ་དེ་ཚོ་དེ་ད་རྩ་བའི་ཆ་ནས་ག་རེ་ཡིན་མིན་དེ་ངས་གསལ་པོ་ཤེས་ཀྱི་མེད་དེ། ཡིན་ན་ཡང་། ད་ལྟ་ཁྱེད་ཚོ་ལ་བལྟ་ཡོང་དུས་ཙམ་པ་ད་ཧྭ་ཤང་གི་ལྟ་བ་དེ་དང་འདྲེས་བསྡད་ཀྱི་མི་དེ་ཚོ་གིས་དེ་བྱས་ཡོང་གི་ཡོད་རེད། ད་ག་རེ་རེད་ཟེར་ན་ཁོང་ཚོ་གིས་ཅིག་བྱེད་ཡ་དེ་ཚོ་ཅིག་སོ་སོ་གི་ལྟ་བ་མ་མཐུན་པ་དང་སྤྱོད་པ་མ་མཐུན་པ་དེ་ཚོ་ལ་ཅིག་དངོས་སུ་གནོད་སྐྱེལ་ཐུབ་ན་སྐྱེལ། མ་ཐུབ་ན་ལ་ཅིག་ཐོས་དང་བལྟས་དང་ཟེར་ཡ་འདྲ་བ་ད་དེ་འདྲའི་རྐྱང་རྐྱང་གི་སྒོ་ནས་ད་ལས་ཀ་དེ་བྱེད་བསྡད་ཀྱི་ཡོད་རེད། ཐོས་བལྟས་རྐྱང་རྐྱང་བྱས། གང་ལྟར་ཕ་རོལ་པོ་ཟེར་ཡ་དེ་བསམ་ངན་སྦྱོར་རྩུབ་ཀྱི་སྒོ་ནས་མེད་པ་བཟོ་ཡ་དེ་བསམ་བློ་རྐྱང་རྐྱང་བཏང་གི་ཡོད་རེད། ཨ་ནི་ཆང་དང་བུད་མེད་ཟེར་ཡ་དེ་ཚོ་ལ་དཔེ་དངོས་གནས་དེ་སྨྱོ་བ་ནང་བཞིན་ཅིག་ཆགས་བསྡད་ཀྱི་ཡོད་རེད། འོ་ད་རྒྱ་ནག་ཧྭ་ཤང་གི་ལྟ་བ་ཐོག་ལ་ཡོད་དེ་ནི་དེ་ཚོ་ཆགས་བསྡད་ཡོད་རེད། དེ་ཚོ་གི་ད་རྒྱ་ནག་ཧྭ་ཤང་གི་ལྟ་བ་ཟེར་མཐར་གཏུགས་ཡོང་དུས་ལས་འབྲས་ཁས་ལེན་གྱི་ཡོད་མ་རེད་དེ། ལས་འབྲས་ཁས་མ་བླངས་ཚར་དུས་ཙམ་པ་ད་ག་རེ་ཡིན་ན་མི་བསད་པ་ལ་ཡང་ཤི་ཟེར་བའི་སྣང་བ་ཡོང་གི་མ་རེད་དེ། དེ་འདྲ་ཡིན་དུས་ཙམ་པ་ད་ང་རང་ཚོ་དགེ་ལུགས་པ་གི་ལྷ་མི་ཆོས་གསུམ་ལ་ག་ཚོད་སྐུར་བ་བཏབ་ཐུབ་ན་ཁེ་བཟང་ཡིན་པའི་བཟོ་འདྲ་བོ་ཅིག་ག་ཚོད་ལོག་ལྟ་བྱས་ཐུབ་ན་ཁེ་བཟང་ཡིན་པའི་བཟོ་འདྲ་བོ་ཅིག་ཆགས་བསྡད་ཡ་དེ། ཤི་ན་སོ་སོ་གི་པའི་ལས་ད་ལྟ་དེ་ལས་ངན་པ་ཅིག་ཡིན་པ་ཅིག་ད་དེའི་གི་ལས་ཀྱི་འབྲས་བུ་དེ་སྐྱེ་བ་ཕྱི་མ་ལ་སྨིན་ཡ་ཡོད་པ་ཅིག་ཁས་ལེན་ཐུབ་ཀྱི་ཡོད་མ་རེད་དེ། དེ་ཚོ་གི་རིགས་དེ་ཚོ་གི་ད་ང་རང་ཚོ་འདུག་བྱས་ནས་ཅིག་ག་ས་ག་ནས་པའི་ཐོས་བལྟས་རྐྱང་རྐྱང་བྱས་བསྡད་པའི་གི་ལོ་རྒྱུས་ཅིག་ག་ས་ག་ནས་ཐོན་ཡོང་གི་འདུག་བ། བོད་ཀྱི་ལོ་རྒྱུས་ནང་ལ་མར་གཏུག་འདུག་ལྟ་ཡོང་གི་འདུག་མང་པོ་ཞེ་དྲག་རེད། ག་ས་ག་ནས་ཐོས་བལྟས་རྐྱང་རྐྱང་བྱས། ཨ་ནི་ཅིག་དེ་གི་ང་རང་ཚོ་དགེ་ལུགས་པའི་གི་ད་པའི་བླ་ཆེན་ཟེར་ནས་མི་འདུག་ད་མང་པོ་ཅིག་ཁོང་ཚོ་དང་ཅིག་ཆོས་ཞུ་ཕར་ཚུར་འབྲེལ་བ་ཅིག་ཆགས་ཡོང་དུས་དེ་ཚོ་ལམ་སང་མར་ག་རེ་ཟེར་དགོས་རེད། སྔས་མ་དགེ་སློང་ཚུལ་དང་ལྡན་པ་ཡིན་པ་ཡིན་ན་ལམ་སང་གྲྭ་པ་དེ་མར་ལོག་གྲྭ་པ་དེ་མར་ལོག་ཚར་དུས་ཙམ་པ་ཚུལ་མིན་གྱི་སྤྱོད་པ་རྐྱང་རྐྱང་བྱེད། ཨ་ནི་སོ་སོ་གི་པའི་བླ་མ་དང་ཨ་ནི་བླ་མ་བརྒྱུད་པ་དང་དེ་ཚོ་ལ་ཁ་གཏོང་བ་སྐུར་བ་བཏབ་པ་ལ་ཡང་པའི་དངོས་གནས་དྲང་གནས་ཀྱི་ག་རེ་ཟེར་དགོས་རེད། སེམས་ནང་ནས་དོགས་པ་ཟེར་ཡ་འདྲ་བོ་ཅིག་འཛེམ་ཟོན་ཟེར་ཡ་སྤུ་ཙམ་མེད་པ་ཅིག་ཆགས་འགྲོ་གི་འདུག་བ། དེ་ཚོ་འདུག་ཅིག་ལྟོས་ཞུ། ད་ནི་པའི་མཐར་གཏུགས་ན་ལས་རྒྱུ་འབྲས་ཟེར་ཡ་ཅིག་སྐྱེ་བ་ད་ལྟ་ལས་བསགས་བཞག་རྒྱུ་དེ་སྐྱེ་བ་ཕྱི་མ་ལ་སོ་སོ་མྱོང་དགོས་ཀྱི་ཡོད་པ་དེ་ཁས་ལེན་གྱི་ཡོད་མ་རེད། འདུག་ཆགས་ཡོང་དུས་ཙམ་པ་ད་དེ་འདྲའི་གི་པའི་ཆོས་བརྒྱུད་ཟེར་ན་མི་འགྲོ། ད་དེ་འདྲའི་གི་ལྟ་བ་འཛིན་དེ་ཉིད་དེ་ཚོ་མང་པོ་ཅིག་གིས་ད་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་དེ་གི་ཅིག་ག་རེ་ཟེར་དགོས་རེད། བརྡབ་གསིག་མང་པོ་ཞེ་དྲག་བཟོས་ཡོད་རེད། དེ་ཚོའི་བཟོས་པའི་གི་ག་རེ་ཟེར་དགོས་རེད། ད་བཟོ་མཁན་དེ་ཚོ་ད་མང་པོ་ཅིག་ལ་ད་གོང་ས་མཆོག་གིས་ཕ་གི་པའི་ངན་འབྲེལ་དང་ལག་འབྲེལ་བྱས་དེ་ནས་ད་གང་ལྟར་དེ་མཛད་ཡོད་རེད། བྱས་ཙང་དེ་ཡིན་དུས་ཙམ་པ་ད་གོང་ས་མཆོག་གིས་ཕ་ཟེར་ཡ་དེ་ལ་ད་ལྟ་བློ་ཁོག་ག་ཚོད་ཐེབས་ཀྱི་འདུག་སྐྱབས་རྗེ་གླིང་རིན་པོ་ཆེ་དང་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་རྣམ་པ་གཉིས་པོ་དེ་ཁོ་རང་གི་ངོས་ནས་བཤད་པ་ཡིན་ན། ཆོས་ལུགས་ཀྱི་ངོས་ནས་བཤད་པ་ཡིན་ན། བླ་མ་དེ་གཉིས་ལས་བཀའ་དྲིན་ཆེ་བ་ཅིག་གནམ་འདི་གི་འོག་ད་ཁྱོན་ནས་མེད་པ་རེད། རེད་དེ། ད་དེ་ཚོ་ལ་ལྟ་སྟངས་ག་འདྲ་ཅིག་འདུག་སྐྱབས་ སྐྱབས་རྗེ་ཁྲི་བྱང་རིན་སྐྱབས་རྗེ་གླིང་རིན་པོ་ཆེ་ཟེར་ཡ་དེ་ལ་ད་དཔེ་དངོས་སུ་གཞན་དག་གང་ཡང་བཤད་ཡ་མ་རག་པས་ད་ངས་གི་དཔེ་ཆོས་སྡིག་རང་མ་འཕྲོག་སོང་ཟེར་གསུང་གི་ཡོད་རེད། ད་དངོས་གནས་དྲང་གནས་ཐབས་སྐྱོ་བོ་ག་ཚད་ཙམ་ཅིག་རེད། ངས་སོ་སོའི་གི་དཔེ་རྩ་བའི་བླ་མ་བཀའ་དྲིན་གསུམ་དང་ལྡན་པའི་གི་ད་བླ་མ་དགེ་རྒན་མི་ཚེ་གཅིག་ལ་དཔེ་དངོས་གནས་དྲང་གནས་སོ་སོ་གི་ཕ་མ་ནང་བཞིན་བྱས་ནས་དཔེ་ད་ག་རེ་ཟེར་དགོས་རེད། ཡིན་པའི་གི་མི་གི་གསོ་སྐྱོང་བྱས། བླ་མ་གཅིག་འདུག་ནས་ནང་ལོགས་ལ་དཔེ་ཁ་ནས་ཀྱང་ནས་བསླབ་ནས་ཨ་ནི་དཔེ་དེ་འདྲའི་ཅིག་ལ་ད་བཟོས་ཚར་དུས་ད་དེ་གི་ངས་ཆོས་སྡིག་རང་མ་འཕྲོག་སོང་ཟེར་ཏེ་གསུངས་ཡོང་དུས་ཙམ་པ་དེ་བློ་ཁོག་ག་ཚད་ཙམ་ཅིག་སླེབས་པ་རེད། དེའི་ནང་གི་ང་རང་ཚོ་ཁ་སང་ཞུས་པ་ནང་གི་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ལ་ངས་དགའ་ཡི་འཛུམ་འདྲ་བྱས་ཡོད་ཟེར། དེ་འདྲ་ཅིག་བཤད་ཡོང་དུས་ཙམ་པ་ད་བློ་ཁོག་དེ་ག་ནས་བྱུང་བ་རེད། ང་རང་ཚོ་ལས་རྒྱུ་འབྲས་ཁས་ལེན་མཁན་ཅིག་ཡིན་པ་ཡིན་ན་སྐད་ཆ་དེ་འདྲ་ཅིག་ཁ་ནས་བཤད་ཕོད་ཀྱི་རེད་པས། བཤད་ནུས་ཀྱི་རེད་པས། སེམས་ནང་ལ་དེ་འདྲ་ཅིག་ཤར་ཕོད་ཀྱི་རེད་པས། བསམ་བློ་བཏང་ཕོད་ཀྱི་རེད་པས། དེ་ཚོ་བློ་ཁོག་དེ་ཚོ་ཡོང་བ་ཡ་དེ་ཚོ་དེ། དེ་གི་ལས་རྒྱུ་འབྲས་ཟེར་ཡ་དེ་ཚོ་ལ་དཔེ་ཉག་ཙམ་མེད་པའི་ཐོག་ནས་དོགས་ཆེར་མ་བྱུང་བ་རེད་ཞུ་ཡ་རེད། ད་དེ་ཡིན་དུས་ཙམ་པ་དེའི་གི་ཐོག་ནས་ཅིག་ག་རེ་ཟེར་དགོས་རེད། ངས་སྐད་ཆ་ཁ་ཤས་ཅིག་བཤད་རྒྱག་དུས་ཙམ་པ་ཨ་ནི་རྣམ་པ་ཚོ་གི་ད་དེ་ཏོག་ཙམ་ག་རེ་ཡིན་པ་ཡིན་ན་བསམ་བསམ་འདྲ་བོ་ད་དེ་འདྲས་ཁ་ཅིག་ལ་ཡོད་སྲིད་པ་ཅིག་རེད། སྤྱིར་བཏང་ངས་འདིའི་ག་རེ་ཟེར་དགོས་རེད། གང་ཟག་བྱེ་བྲག་པ་གི་ཐུགས་ལ་ཨ་ནི་ལྟ་བ་བྱེ་བྲག་པ་དེ་འདྲ་ཡོད་རེད་ཟེར་ཞུ་གི་ཡོད་རེད་མ་གཏོགས་པ་གི་ཅིག་འདི་ཆོས་བརྒྱུད་ཅིག་གམ་གྲུབ་མཐའ་གཅིག་གི་ལྟ་བ་རེད། ཆོས་བརྒྱུད་དེ་ཚང་མ་དེ་འདྲ་རེད། གྲུབ་མཐའ་དེ་དེ་འདྲ་རེད་ཟེར་ནས་རྩ་བ་ཉིད་ནས་ཞུ་གི་མེད། ངས་ཆོས་བརྒྱུད་གྲུབ་མཐའ་སུ་གང་ཅིག་ལ་སྐུར་པ་བཏབ་གི་མེད། བཏབ་དགོས་དོན་མེད། ཆོས་བརྒྱུད་གྲུབ་མཐའ་སུ་གང་ཅིག་གིས་ང་རང་ཚོ་དགེ་ལུགས་པའི་ལྷ་མི་ཆོས་གསུམ་ལ་ག་རེ་ཟེར་དགོས་རེད། གནོད་སྐྱེལ་བཞག་རྒྱུ་ཡིན་གྱི་ལོ་རྒྱུས་ཐོག་ལ་ཡོད་མ་རེད། དེ་སྔ་ཡོད་མ་རེད། ད་ལྟ་ཡོད་མ་རེད། མ་འོངས་པ་ན་ཡོང་གི་མ་རེད། དེ་ངས་100%ཁས་ལེན་གི་རེད། རེད་དེ་གང་ཟག་བྱེ་བྲག་པ་གིས་ང་རང་ཚོ་རི་བོ་དགེ་ལུགས་པ་གི་ལྷ་མི་ཆོས་གསུམ་ལ་ཁ་གཏོང་བ་ཡོད། གཏོང་མཁན་ཡོད་རེད། སྐུར་པ་བཏང་མཁན་ཡོད་རེད། ལོག་ལྟ་སྐྱེ་མཁན་ཡོད་རེད། དེ་ཚོ་ལ་ང་རང་ཚོ་ལ་ཅིག་བསམ་སྦྱོར་ངན་པ་འཆང་མཁན་ནི་དེ་ཡོང་གི་ཡོད་རེད། བྱས་ཙང་དེ་ཡིན་དུས་ཙམ་པ་དེ་གཉིས་པོ་སྤྱི་དང་བྱེ་བྲག་མ་ནོར་བའི་གི་ཐོག་ནས་ངས་སོ་སོ་གི་གསལ་བོ་ཤེས་པའི་ཐོག་ནས་དོགས་ཅིག་བཤད་བསྡད་ཀྱི་ཡོད་རེད། ངས་འདི་ག་རེ་ཟེར་དགོས་རེད། སྤྱི་བཏང་ག་རེ་ཟེར་དགོས་རེད། ད་ལྟ་འདི་གི་གཤིན་རྗེའི་མེ་ལོང་གི་ནང་ལ། ཁ་ཅིག་གི་དགོངས་ཚུལ་འདྲ་པོ་ག་འདྲ་ཡོད་རེད་ཟེར་ན། གཏེར་ཆོས་ཀྱི་རིགས་ཟེར་ཡ་དེ་ཚོ་ལ་ཅིག་མང་པོ་ཅིག་བཤད་ཀྱི་འདུག་དགོངས་པ་འདྲ་བོ་དེ་འདྲ་ཡོང་གི་ཡོད་ས་རེད་ཁ་ཅིག་གིས། ངས་གཏེར་ཆོས་ཟེར་ཡ་དེ་ལ་འགྲིག་དང་མ་འགྲིག་ཟེར་ཡ་གི་ཐག་གང་ཡང་བཅད་མེད་ཟེར་ཞུ་ཡ་རེད། རྣམ་པ་ཚོ་ལ་གསལ་བཤད་བྱེད་ཡ་ཅིག་ལ། ག་རེ་རེད་ཟེར་ན་གཏེར་ཆོས་ཟེར་ཡ་དེ། སྔ་འགྱུར་རྙིང་མ་རེད་དམ་མ་རེད་ཟེར་ན། གཏེར་ཆོས་ཟེར་ཡ་དེ་སྔ་འགྱུར་རྙིང་པ་ཕལ་ཆེར་མིན་པའི་གི་ཁོངས་ལ་སླེབས་ཏེ་ཡོད་རེད་ཟེར་ངས་ད་ཞུ་ཡ་དེ་ཞུ་གི་ཡོད་རེད། སྔ་འགྱུར་རྙིང་མ་ཟེར་ཡ་དེ་མ་གཏོགས་དེ་གཏེར་ཆོས་ཟེར་ཡ་དེ་སྔ་འགྱུར་རྙིང་མ་མ་ཡིན་པའི་གི་རྒྱུ་མཚན་ག་རེ་རེད། སྔ་འགྱུར་ཟེར་འདུག་བ། སྔ་འགྱུར། ས་ང་ད་སྔ་འའོ་འགའ་ཞིག་ནས་འགྱུར་ཞིབ་འགྱུར་འགྱུར་ར་འགྱུར་ཟེར་ཡིག་འབྲུ་གཉིས་འདུག་བ། དེའི་གཉིས་ཀྱི་གོ་དོན་དེ་སླེབས་ཀྱི་ཡོད་མ་རེད། ང་རང་ཚོ་གཏེར་ཆོས་ཟེར་ཡ་དེ་ལ། མི་སླེབས་ཡག་གི་རྒྱུ་མཚན་ག་རེ་རེད། འགྱུར་ཟེར་ཡ་དེ་ག་རེ་རེད། རྒྱ་གར་སཾ་སྐྲྀ་ཏའི་སྐད་གཙོ་བོ་བྱས་པ་མི་རིགས་གཞན་པའི་གི་སྐད་ནས་ང་རང་ཚོ་ཚུར་བོད་སྐད་ལ་བསྒྱུར་བ་དེ་ལ་འགྱུར་ཟེར་གི་ཡོད་རེད། ལོ་ཙཱ་བའི་གི་བསྒྱུར་རྒྱག་པའི་གི་ཆོས་ཅིག་ཡིན་དགོས་གི་རེད། ད་གང་ལྟར་མདོར་བསྡུས་པ་ལབ་ན། རྒྱ་གར་འཕགས་པའི་གི་ཡུལ་ན། སྟོན་པ་སངས་རྒྱས་ཀྱིས་གསུངས་བཞག་པ་ཅིག་འོ་ཡ། དེ་ང་རང་ཚོ་ལོ་ཙཱ་བའི་གི་ཚུར་བསྒྱུར་བཞག་པ་ཅིག་ལ་འགྱུར་ཟེར་གི་ཡོད་རེད། དེ་རེད་དམ་མ་རེད་ཟེར་ན་ད་དེ་མིན་པ་དེ་གསལ་པོ་གསལ་རྐྱང་རེད། ང་རང་ཚོ་གཏེར་ཆོས་ཟེར་ཡ་དེ་ག་འདྲ་རེད། བོད་ཁ་བ་གངས་ཅན་པའི་གི་ཁྱོན་ནས་ཅིག་ཡི་གེ་གི་ག་ཟེར་དགོས་རེད། བྲག་ཡི་གེ་གཅིག་གཅིག་གི་ནང་ལ་བཏོན་པ་རེད་ཟེར། ས་གཅིག་གཅིག་གི་འོག་ནས་བཏོན་པ་རེད་ཟེར། ཁ་ཤས་ཆུ་ནང་ལ་བཏོན་པ་རེད་ཟེར་ཡ་འདྲ་བོ། ཁ་ཤས་ཁ་ཤས་ཆུ་བ་དེ་ཚོ་གནམ་ནང་ལ་བབས་ཡོང་པ་རེད་ཟེར་ཡ་འདྲ་བོ། ད་སྐད་ཆ་དེ་འདྲ་ཞིག་བཤད་ཀྱི་ཡོད་རེད་བ། དེ་དེ་བཤད་ཡོང་དུས་ཙམ་པ་ང་རང་ཚོ་བོད་ལུང་པ་ནང་ནས་བྱུང་བསྡད་འཇོག་ཅིག་རེད་མ་གཏོགས་པ་དེ་ལོ་ཙཱ་བ་གིས་བསྒྱུར་བཞག་འཇོག་གི་ཆོས་མ་རེད་དེ། ལོ་ཙཱ་བ་གིས་བསྒྱུར་བཞག་པའི་གི་འགྱུར་ཆོས་ཅིག་ལ་ད་ང་རང་ཚོ་འགྱུར་ཟེར་ད་དེ་ཐོབ་དགོས་ཀྱི་ཡོད་རེད། དེ་མིན་དུས་ཙམ་པ་ང་རང་ཚོ་ལོ་ཙཱ་བ་གིས་བསྒྱུར་བའི་ཐ་སྙད་ཡོད་མ་རེད་དེ། ཡིན་ན་ཡང་ང་རང་ཚོ་ད་ལྟ་དེའི་གི་གཏེར་ཆོས་ཟེར་ཡག་གི་རིགས་དེ་ཚོ་ལ་བསམ་བློ་བཏང་ཡ་མང་པོ་ཞེ་དྲག་རེད། དཔྱད་པ་བྱེད་ཡ་མང་པོ་ཞེ་དྲག་རེད། དཔེར་ན་སློབ་དཔོན་རིན་པོ་ཆེ་གིས་དེ་འདྲ་གི་གཏེར་མ་ཟེར་ཡ་ད་དཔེ་ས་རྡོ་རི་བྲག་གི་འོག་ལ་དེ་འདྲ་གི་ཆོས་མང་པོ་ཅིག་སྦས་ཀྱི་ཡོད་ན། ག་འདྲས་ག་འདྲས་ཅིག་ལ་སྦས་ཀྱི་ཡོད་རེད། དེ་ག་རེ་ཟེར་དགོས་རེད། ཕ་གི་ཡིག་ཐོག་ལ་སྦས་ཡོད་རེད་དམ། ཡང་ན། ཨ་ནི་གཅིག་གི་ཡིག་ཐོག་མེད་པ་གཅིག་གི་ད་མངོན་མེད་ཀྱི་འདྲ་བོ་གཅིག་གི་ག་ཟེར་དགོས་རེད། གཅིག་གི་ཐོག་ལ་སྦས་ཀྱི་ཡོད་རེད། ག་འདྲས་བྱས་ནས་སྦས་ཀྱི་ཡོད་རེད། གལ་སྲིད་ཡིག་ཐོག་གཅིག་ལ་སྦས་ཀྱི་ཡོད་ན། དེ་གི་ཡི་གེ་དེ་ང་རང་ཚོ་བོད་ཡིག་རེད་དང་ཡང་ན་སུའི་ཡི་གེ་རེད། སཾ་སྐྲྀ་ཏའི་ཡི་གེ་རེད་པས། ཡང་ན་སུའི་ཡི་གེ་རེད། ཡང་ན་ག་རེ་ཟེར་དགོས། གཏེར་ཡིག་ཟེར་ཡ་ཅིག་ལོགས་ཀ་ཡོད་རེད་པས། གལ་སྲིད་གཏེར་ཡིག་ཟེར་ཡ་ཅིག་ལོགས་ཀ་ཡོད་པ་ཡིན་ན་དེའི་ཡི་གེ་དེ་ནི། ད་ལྟ་ངོས་ནས་ད་ལྟ་འཛམ་བུ་གླིང་འདིའི་ངོས་ནས་བཤད་པ་ཡིན་ན་མི་རིགས་སུ་གི་ཡི་གེ་ཁོངས་སུ་འགྲོ་གི་རེད། ཡང་ན་མི་མ་ཡིན་གྱི་ཡི་གེ་རེད་པས། གལ་སྲིད་དེ་ག་རེ་ཟེར་དགོས་རེད། གཏེར་ཡིག་ཟེར་ཡ་དེ་བོད་ཡིག་མིན་པའི་ཡི་གེ་ཅིག་ཡིན་པ་ཡིན་ན། གཏེར་སྟོན་རྣམ་པ་ཚོ་གི་དེ་གི་ཡི་གེ་དེ་ག་འདྲས་བྱས་ནས་མཁྱེན་གྱི་ཡོད་རེད། དེ་གི་ཡི་གེ་དེ། ཁོང་རྣམ་པ་ཚོ་གི་ཡི་གེ་དེ་བཀླག་མ་དགོས་པ་ཤེས་པ་རེད་པས། ཡང་ན་ཁོང་རྣམ་པ་ཚོ་གཏེར་སྟོན་རྣམ་པ་ཚོ་གི་དེ་ཡི་གེ་ང་རང་ཚོ་བོད་ཡིག་མིན་པའི་ཡི་གེ་དེ་བོད་ཡིག་གི་ད་གཏེར་ཡིག་ཟེར་ཡ་དེ་ཡོད་པའི་དབང་དུ་བཏང་ན། ཨ་ནི་དེ་ག་རེ་ཟེར་དགོས་རེད། ཐོག་མར་དེ་གི་གཏེར་ཡིག་ཟེར་ཡ་དེ་སློབ་སྦྱོང་བྱས། ཨ་ནི་དེ་ནས་ག་རེ་ཟེར་དགོས་རེད། ཚུར་ཤེས་པ་རེད་པས་དེ། གལ་སྲིད་དེ་ཡིན་པ་ཡིན་ན་ཨ་ནི་ག་རེ་ཟེར་དགོས་རེད། གཏེར་ཡིག་ཟེར་ཡ་དེ་ནི་ང་རང་ཚོ་བོད་སྐད་དུ་ཚུར་གཞི་ནས་བསྒྱུར་བ་རེད་པས། ད་ལྟ་འཛམ་བུ་གླིང་འདིའི་ངོས་ནས་བཤད་པ་ཡིན་ན་མི་རིགས་སུ་གི་ཡི་གེ་ཁོངས་སུ་འགྲོ་གི་རེད། ཡང་ན་མི་མ་ཡིན་གྱི་ཡི་གེ་རེད་པས། གལ་སྲིད་དེ་ག་རེ་ཟེར་དགོས་རེད། གཏེར་ཡིག་ཟེར་ཡ་དེ་བོད་ཡིག་མིན་པའི་ཡི་གེ་ཅིག་ཡིན་པ་ཡིན་ན། གཏེར་སྟོན་རྣམ་པ་ཚོ་གི་དེ་གི་ཡི་གེ་དེ་ག་འདྲས་བྱས་ནས་མཁྱེན་གྱི་ཡོད་རེད། དེ་གི་ཡི་གེ་དེ། ཁོང་རྣམ་པ་ཚོ་གི་ཡི་གེ་དེ་བཀླག་མ་དགོས་པ་ཤེས་པ་རེད་པས། ཡང་ན་ཁོང་རྣམ་པ་ཚོ་གཏེར་སྟོན་རྣམ་པ་ཚོ་གི་དེ་ཡི་གེ་ང་རང་ཚོ་བོད་ཡིག་མིན་པའི་ཡི་གེ་དེ་བོད་ཡིག་གི་ད་གཏེར་ཡིག་ཟེར་ཡ་དེ་ཡོད་པའི་དབང་དུ་བཏང་ན། ཨ་ནི་དེ་ག་རེ་ཟེར་དགོས་རེད། ཐོག་མར་དེ་གི་གཏེར་ཡིག་ཟེར་ཡ་དེ་སློབ་སྦྱོང་བྱས། ཨ་ནི་དེ་ནས་ག་རེ་ཟེར་དགོས་རེད། ཚུར་ཤེས་པ་རེད་པས་དེ། གལ་སྲིད་དེ་ཡིན་པ་ཡིན་ན་ཨ་ནི་ག་རེ་ཟེར་དགོས་རེད། གཏེར་ཡིག་ཟེར་ཡ་དེ་ནི་ང་རང་ཚོ་བོད་སྐད་དུ་ཚུར་གཞི་ནས་བསྒྱུར་བ་རེད་པས། མིན་པ་ཡིན་ད་ཡིན་ན་འོ་ན་བོད་ཡིག་རང་གི་ཐོག་ལ་སྦས་བཞག་འཇོག་རེད་པས་ཨ་ནི། འོ་དེ་ལ་སོགས་པ་ཅིག་གིས་ད་ང་རང་ཚོ་དཔྱད་པ་བྱེད་ཡ་མང་པོ་ཞེ་དྲག་རེད། ང་རང་ཚོ་དཔྱད་པ་བྱས་པ་དེ་ལ་དཔེ་མང་པོ་ཅིག་གིས་དཔེ་ཧང་སང་མདོག་འདྲ་པོ་ཅིག་དང་ཧོན་འཐོར་དུ་ཞེ་དྲག་བྱེད་ཀྱི་ཡོད་རེད། དེ་དངོས་གནས་དྲང་གནས་ཀྱི་དཔེ་གཅིག་བྱས་ན་མཚང་ལ་ཕོག་གི་ཡོད་སྲིད་པ་དེ་རེད། གཅིག་བྱས་ན་དཔེ་གང་ཡང་ཧ་མ་གོ་བ་དཔེ་རྟགས་གཏོང་གི་ཡོད་རེད། ག་རེ་རེད་ཟེར་ན་ང་རང་ཚོ་ཆོས་ཟེར་ཡ་དེ་ལ་ཡིན་གཅིག་མིན་གཉིས་ཀྱི་དཔེ་ཉམས་སུ་བླངས་པ་ལ་ཐོག་མར་ཨ་ལས་དེ་ལ་དཔྱད་པ་བྱེད་དགོས་རེད། ང་རང་ཚོ་སོ་སོ་གི་ཉམས་སུ་བླང་བྱེད་ཀྱི་ཆོས་དེ་ལ་དཔྱད་པ་སྔོན་དུ་བཏང་ནས་ཉམས་སུ་བླང་དགོས་ཡ་གཅིག་ཞུ་དགོས་ཡ་གཅིག་དང་ཞུས་ནས་ཡང་ཨ་ནི་དེ་གི་དོན་ལ་དཔྱད་པ་བྱེད་དགོས་ཡ་འདུག་ཆགས་ཀྱི་ཡོད་རེད། དཔྱད་པ་མ་བྱས་པ་ལ་ང་རང་ཚོ་ཆོས་དེ་ཆེད་དུ་གློ་བ་འཕྲོག་པ་ནང་བཞིན་བྱས་ནས་ཞུ་ཡ་གཅིག་དང་། ཞུས་ནས་དཔྱད་པ་མ་བྱས་པ་ཉམས་ལེན་བྱེད་ཀྱི་ཡོད་ཟེར་ན་རྟོགས་པ་རྒྱུད་ལ་རྙེད་ཡ་མེད་པ་ཅིག་ཆགས་བསྡད་ཡོད་རེད། དེ་ལྟར་དེ་ཡིན་དུས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ག་རེ་གསུངས་ཡོད་རེད་ཟེར་ན། ང་རང་ཚོ་ལ་ལམ་ག་རེ་སྟོན་ཡོད་རེད་ཟེར་ན། མཐར་གཏུགས་ན་དྲི་མ་མེད་པའི་རིགས་པ་གཉིས་ཀྱིས་དབྱེ་དགོས་ཏེ་གསུངས་འདུག་བ། མཐར་གཏུགས་ན་སོ་སོ་གི་དཔེ་དཔྱད་སྒོམ་བྱེད་དགོས་ཀྱི་རེད་གསུངས་ཡོད་རེད། ད་སོ་སོ་གི་དཔྱད་པ་བྱེད་ཡ་དེ་རེད། དྲི་མ་མེད་པའི་རིགས་པ་ཟེར་ཡ་དེ་ང་རང་ཚོ་ག་ནས་ཀྱི་ཡོང་གི་རེད་ཟེར་ན། དཔྱད་པ་བྱེད་ཡོང་དུས་ཙམ་པ་དྲི་མ་དེ་སེལ་ཐུབ་ཀྱི་རེད་མ་གཏོགས་པ་གི་གཞན་ང་རང་ཚོ་གི་དཔྱད་པ་མ་བྱས་པ་གི་དྲི་མ་དང་བྲལ་ཐུབ་ཀྱི་མ་རེད། དྲི་མ་མེད་པའི་རིགས་པ་ཟེར་ཡ་དེ་གི་དཔྱད་སྒོམ་གྱི་བློ་དེ་རེད། ཆོས་གང་དང་གང་ཡིན་པ་དེ་ང་རང་ཚོ་གི་དཔྱད་པ་བྱེད། དཔྱད་པ་བྱས་ནས་ཨ་ནི་ག་རེ་ཟེར་དགོས་ཉམས་སུ་བླངས་ནས་ཨ་ནི་གཞི་ནས་རྟོགས་པ་རྙེད་དགོས་ཡ་ཅིག་ཆགས་བསྡད་པ་ཡིན་དུས། གང་དང་གང་ཡིན་པ་དེ་ལ་ང་རང་ཚོ་དཔྱད་པ་སྔོན་དུ་འགྲོ་དགོས་རེད། དེ་མ་ང་རང་ཚོ་བྱས་ཙང་དེ་ཡིན་དུས་ཙམ་པ་དཔྱད་པ་བྱས་པ་ཙམ་གྱིས་ཆོས་དེ་ལ་ཧ་ལམ་ཚོ་གི་དང་ཅིག་སྡང་བསྡད་པའི་བཟོ་འདྲ་བ་ཅིག་ཆོས་དེ་ལ་དད་པ་མེད་པའི་བཟོ་འདྲ་བ་ཅིག་ཆོས་དེ་ལ་ཅིག་གུས་ཞབས་མ་བྱས་པའི་བཟོ་འདྲ་བ་ཅིག་མཐོང་བསྡད་ཡ་དེ་རང་སྐྱོན་རེད་ཟེར་གསུང་གི་ཡོད་རེད། ག་རེ་རེད་གསུང་གི་ཡོད་རེད་ཟེར་ན། དམ་ཆོས་འཁྲུལ་དང་མ་འཁྲུལ་བ། དཔྱད་པ་རྟེན་གྱི་འགྲོ་ཡིན་པས། དེ་ཡི་ལེགས་ཉེས་དཔྱོད་པ་ལ། སྡང་གིས་སྨྲ་ན་རང་སྐྱོན་ཡིན། ཅེས་གསུངས་ཡོད་རེད། བྱས་ན་དེ་ག་རེ་ཟེར་ཡོད་རེད། ང་རང་ཚོ་ཅིག་ཆོས་ཅིག་ལ་དཔྱད་པ་བྱེད་ཡོང་དུས་ཙམ་པ་དེ་ལ་ཆོས་དེ་ལ་སྡང་ཟུག་བྱེད་ཀྱི་འདུག་ཟེར་ཡ་དང་དེ་ལ་དད་པ་མི་འདུག་གུས་ཞབས་བྱེད་ཀྱི་མི་འདུག་ཟེར་ཡ་དེ་སྨྲ་བ་ཡིན་ན། སྨྲ་བ་པོ་རང་གི་སྐྱོན་རེད་ཟེར་གསུངས་ཡོད་རེད། བྱས་ཙང་དེ་ཡིན་དུས་ཙམ་པ་ང་རང་ཚོ་ཅིག་སོ་སོ་གི་ཆོས་དེ་ཡིན་ན་འདྲ། ཨ་ནི་ཆོས་གང་དང་གང་ཡིན་པ་ཡིན་ན་འདྲ། དེ་བརྟག་དཔྱད་བྱེད་ཆོག་གི་རེད། ཞིབ་འཇུག་བྱེད་ཆོག་གི་རེད། ཡིན་དུས་ཙམ་པ་ང་རང་ཚོ་གཏེར་ཆོས་ཟེར་ཡ་དེ་ཚོ་དེ་ལ་དཔྱད་པ་བྱེད་ཡ་མང་པོ་ཞེ་དྲག་རེད། ཞིབ་འཇུག་བྱེད་ཡ་མང་པོ་ཞེ་དྲག་རེད་ཟེར་ངས་དེ་ཞུ་གི་ཡོད་རེད། རེད་མ་གཏོགས་པ་གི་ངས་གཏེར་ཆོས་ཟེར་ཡ་དེ་མཐའ་གཅིག་ཏུ་ཡག་པོ་མ་རེད་ཟེར་ནས་ངས་དུས་ནམ་ཡང་ཞུ་གི་མེད། ངས་དེ་ཞུས་པ་ལ་དགོས་པ་ཡོད་མ་རེད། རྒྱུ་མཚན་ཡོད་མ་རེད། འོ་ཡ། མཐའ་གཅིག་ཏུ་གཏེར་ཆོས་ཟེར་ཡ་དེ་ག་རེ་ཟེར་དགོས་རེད། སྟོན་པ་སངས་རྒྱས་ཀྱི་ཆོས་རེད་ཟེར་ནས་ངས་བཤད་ཐུབ་ཀྱི་ཡོད་མ་རེད། གང་ཡིན་ཟེར་ན་གཏེར་ཆོས་པ་ཚོ་གིས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། སྟོན་པ་སངས་རྒྱས་བཅོམ་ལྡན་འདས་ལས་ཀྱི་ལྷག་པའི་གི་སྟོན་པ་ཅིག་ཡོད་ཟེར་ནས་གསུང་གི་ཡོད་རེད། དེ་བཤད་ཡོང་དུས་ཙམ་པ་ཁོང་ཚོ་གི་ཆོས་བཤད་མཁན་དེ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ལས་ལྷག་པའི་གི་སྟོན་པ་ཅིག་ཡོད་ཟེར་ཡོང་དུས་ཙམ་པ། ད་ཁོང་ཚོའི་ཆོས་དེ་སྟོན་པ་སངས་རྒྱས་ཀྱི་ཆོས་རེད་ཟེར་ནས་ངས་བཤད་ཐུབ་ཀྱི་མ་རེད་པ། ཇི་ལྟར་དེ་ཡིན་དུས་ཙམ་པ་དེ་ཚོ་གི་ཐོག་ལ་བསམ་བློ་གཏོང་ས་ཡོད་པའི་གཞི་མང་པོ་ཅིག་རེད་ཟེར། ངས་དེ་འདྲའི་བཀོད་པ་ཙམ་རེད་མ་གཏོགས་པ་གི་གཏེར་ཆོས་ཀྱི་ཐོག་ལ་ཧ་ལམ་ཚོད་དེ་དང་ཡང་ཁ་ཅིག་གི་དགོངས་པ་བཞེས་ཕྱོགས་ལ་ཅིག་ངས་གཏེར་ཆོས་ཀྱི་ཐོག་ལ་ད་བདེ་ཆེན་གྱི་མེ་ལོང་ནང་ལ་མང་པོ་ཅིག་བཤད་བཞག་བསམ་བསམ་འདྲ་བོ་ཅིག་དང་། ཡང་ན་ཅིག་ག་རེ་ཟེར་དགོས། གང་ཟག་བྱེ་བྲག་པ་ཁ་ཅིག་གི་བི་གའི་ལྟ་བ་དང་སྤྱོད་པ་དེ་ཚོ་བཤད་ཡོང་དུས་ཅིག་ཆོས་བརྒྱུད་གྲུབ་མཐའ་འདི་དང་འདི་ལ་བཤད་བཞག་སྙམ་པའི་གི་དོགས་པའམ་རྣམ་རྟོག་དེ་འདྲ་ཅིག་འབྱུང་མི་སྲིད་པ་མ་རེད། འོ་དེ་བྱུང་བ་ཡིན་པ་ཡིན་ན་ཨ་ནི་རྣམ་པ་ཚོ་གི་དེ་དགོངས་པ་བཞེས་སྟངས་དེ་ནོར་བ་རེད། ངའི་ངོས་ནས་དེ་འདྲ་ཞུས་མེད། བཤད་མེད་ཟེར་ཞུ་ཡ་རེད། གལ་སྲིད་ཡི་གེ་འབྲི་སྟངས་དང་སྐད་ཆ་བཤད་སྟངས་ཀྱི་སྒོ་ནས་དེ་འདྲ་ཆགས་ཀྱི་འདུག་ན་དེ་ང་རང་གི་ནོར་བ་རེད། ངའི་བསམ་བློ་གི་ཀུན་སློང་སྒོ་ནས་ངས་དེ་ཞུ་གི་མེད། ཡིན་ན་ཡང་ངས་དེ་ཚོ་གི་རིགས་དེ་ཚོ་ལ་བསམ་བློ་གི་དཔྱད་པ་བྱེད་ཀྱི་རེད། ངས་དེ་སྔ་ཡང་གང་ལ་གང་འཚམ་ཅིག་གི་དཔྱད་པ་ཟེར་ནས་ད་བསམ་བློ་འཁོར་ཡོད་རེད། ད་མ་འོངས་པ་ན་ངས་དེ་ཚོ་ལ་བློ་གཟུ་བོར་གནས་པའི་སྒོ་ནས་དཔྱད་པ་བྱེད་ཀྱི་རེད་མ་གཏོགས་པ་ངས་མཐའ་གཅིག་ཏུ་བཟང་པོ་རེད་ཟེར་ན་ཅིག་དང་མཐའ་གཅིག་ཏུ་ངན་པ་རེད་ཟེར་ནས་ངས་ཐག་གཅོད་དགོས་དོན་ཡོད་མ་རེད། བཅད་ཀྱི་མ་རེད། འོ་དེ་གཅིག་ནས་ཞུ་ཡ་དེ་རེད། དེ་ལྟར་དེ་ཡིན་དུས་ཙམ་པ་ད་འདིའི་ནང་ལ་ད་འདི་དེ་སྐད་ཆ་ར་བ་དེ་འདྲ་ཅིག་ཁ་ཤས་ཅིག་སླེབས་ཡོང་དུས་ཙམ་པ་ཡང་ག་རེ་ཡིན་ན་བསམ་བསམ་ར་བ་ད་དེ་འདྲ་ཡོང་སྲིད་པ་ཅིག་རེད། འོ་དེ་ཡིན་དུས་ཙམ་པ་ད་དེ་ཐོག་ནས་འདུག་སེ་བྱས་ནས་ཕར་གསལ་བཤད་འདྲ་བོ་ཅིག་ད་འདུག་བྱས་ནས་ཞུ་ཡ་རེད། ཡིན་མང་པོ་ཅིག་གིས་ད་དེ་ཅིག་ག་རེ་ཟེར་དགོས་རེད། ཅིག་རྙིང་མ་བ་ལ་བཤད་ཡ་འདྲ་བོ་དང་ཅིག་གཏེར་ཆོས་ཟེར་ཡ་དེ་ཚོ་དེ་ཡག་པོ་རེད་མི་འདུག་བསམ་བསམ་འདྲ་བོ་ཅིག་ཆགས་ཀྱང་དགོངས་སྲིད་པ་ཅིག་རེད། དེ་འདྲ་མ་རེད། དེ་ནས་མར་ཡོང་དུས་ཙམ་པ་ད་ང་རང་ཚོ་ག་རེ་ཡོང་གི་ཡོད་རེད་ཟེར་ན། སྤྱིར་ནས་ང་རང་ཚོ་འཇམ་མགོན་བླ་མ་ཙོང་ཁ་ཆེན་པོ་གིས་ལྟ་བ་ཟེར་ཡ་དེའི་སྐོར་ལ་དཔེ་མི་སྲིད་པ་གི་ནན་ཏན་མཛད་ཡོད་རེད། དགག་སྒྲུབ་མང་པོ་ཞེ་དྲག་མཛད་ཡོད་རེད། ག་རེ་རེད་ཟེར་ན་འཇམ་མགོན་བླ་མ་ཙོང་ཁ་ཆེན་པོ་གིས་ལྟ་བའི་གི་ཐོག་ནས་དགག་སྒྲུབ་མཛད་ཡོང་དུས་ཙམ་པ། ང་རང་ཚོ་ལྟ་བའི་གི་བི་གེ་གི་གཞུང་ཆེན་པོ་སྤྱི་བཏང་གཅིག་གི་པོ་ཏི་ལྔ་ཡོད་རེད། ད་རྗེ་རིན་པོ་ཆེ་གི་གསུང་འབུམ་པོ་ཏི་11་གི་ནང་ལ། དེའི་ནང་ནས་ང་རང་ཚོ་ཡོངས་གྲགས་ཀྱི་བའི་ལྷག་མཐོང་ཆེ་ཆུང་གཉིས་ཟེར་ཡ་ད་གཉིས་ཆགས་ཀྱི་ཡོད་རེད་བ། ལྷག་མཐོང་ཆེ་ཆུང་གཉིས་ཀྱི་དགག་བྱ་ཟེར་ཡ་དེ་ལ་ག་འདྲ་ཅིག་བཞག་ཡོད་རེད་ཟེར་ན། དགག་བྱ་ཁྱབ་ཆེ་བ་དང་ཆུང་བ་ཟེར་ཡ་ཅིག་གི་གཉིས་གསུངས་བསྡད་ཀྱི་ཡོད་རེད། དགག་བྱ་ཁྱབ་ཆེ་ཆུང་ཟེར་ཡ་དེ་ཚོ་དེ་ང་རང་ཚོ་བོད་ཁ་བ་གངས་ཅན་པའི་གི་རྒྱུད་ལ་ཡོད་བསྡད་པའི་གི་ལྟ་བ་རྐྱང་རྐྱང་ཅིག་ཆགས་བསྡད་ཡོད་རེད་མ་གཏོགས་པ་གི་ང་རང་ཚོ་གི་བི་གེ་གི་ག་རེ་ཟེར་དགོས་རེད། ཁ་ཅིག་གིས་དོགས་སློང་བྱས་པ་ནང་བཞིན་གྱི་དེ་འདྲ་ཆགས་ཀྱི་ཡོད་མ་རེད། ཇི་ལྟར་དེ་ཡིན་དུས་ཙམ་པ་ང་རང་ཚོ་འཇམ་མགོན་བླ་མ་ཙོང་ཁ་ཆེན་པོ་གིས་དེ་ཚོ་དེ་ལྟ་བ་དེ་ཚོ་ལ་མ་གུས་པ་དང་མ་འདོད་པའི་ཐོག་ནས་དགག་པ་སྐྱོན་བྱེད་རྒྱུ་རྩ་བ་ཉིད་ནས་མ་རེད། ང་རང་ཚོ་རང་ལུགས་ཀྱི་ལྟ་བ་གཏན་ལ་འབབ་ཡོང་དུས། ལྟ་བ་ཟེར་ཡ་དེ་བི་གེ་གི་ལུང་དང་རིགས་པ་གཉིས་ཀྱིས་གཏན་ལ་ཕབ་ཡོང་དུས། ལུང་དང་རིགས་པ་དང་འགལ་བའི་གི་ལྟ་བ་དེ་ཚོ་དང་རང་རྒྱུད་ཀྱི་བི་གེ་གི་ཕྱོགས་སྔ་ལ་སླེབས་འགྲོ་གི་རེད་གོ། དེ་ལ་ཆེད་མངགས་ཀྱི་བི་གེ་གི་ཁོ་རང་ལ་སྡང་ཟུག་བྱས་པ་དེ་གང་ཡང་མ་རེད། ཡིན་དུས་ཙམ་པ་དེ་ཚོ་ལ་ཉེས་པ་ཡོང་གི་རེད་པས་ཟེར་ན་དེ་ཉེས་པ་ཡོང་གི་མ་རེད་གསུངས་ཡོད་རེད། བྱས་ཙང་དེ་ཡིན་དུས་ཙམ་པ་ད་ལྟ་ང་རང་ཚོ་ཡིན་ན་འདྲ། སུ་དང་སུ་ཡིན་པ་ཡིན་ན་རེད་ཀྱང་། ཅིག་སོ་སོའི་གི་ལྟ་བ་རྣམ་པར་དག་པ་དེ་གཏན་ལ་ཕབ་ཡོང་དུས་ཙམ་པ། དེ་དང་འགལ་ཟླ་གྱུར་པ་དེ་ལ་བི་གེ་གི་ག་རེ་ཟེར་དགོས་རེད། ཕྱོགས་སྔ་ལ་རང་བཞིན་གྱིས་སླེབས་འགྲོ་གི་རེད། དེ་ཡིན་དུས་ཙམ་པ་ད་དེ་འདྲས་ཅིག་བཤད་ན་དེ་འགྲིག་གི་མི་འདུག་ཨ་ནི་ཕར་ཕྱོགས་ལ་ཕོག་ཐུག་འགྲོ་གི་འདུག་ད་དེ་གཡུག་དགོས་རེད་ཟེར་ན་དེ་འགྲིག་གི་མ་རེད། ང་རང་ཚོ་གི་དེ་འདྲས་ཅིག་གི་བཟོ་ཡོན་བྱས་ནས་གཡུག་བཞག་པ་ཡིན་ན་སོ་སོ་རང་ལུགས་ཀྱི་ལྟ་བ་དེ་གཏན་ལ་འབེབས་ཐུབ་ཀྱི་མ་རེད། དེ་ག་རེ་རེད་ཟེར་ན་ང་རང་ཚོ་དཔལ་ལྡན་ཟླ་བ་གྲགས་པས་ག་རེ་གསུངས་ཡོད་རེད་ཟེར་ན། རྟེན་འབྱུང་ལ་སྐྱེས་རྩིས་ལ་ཆགས་པའི་